ཤ་ཚ་ཁྱོ་རོ་མོ་ཨ། ཁ་གྲག་ཤེས་གོ་མ་རེད་ད། རྣ་མཆོག་ཧ་གོ་གི་རེད་པས། ཁ་གྲག་ཤེས་ཨ་མཆོག་གོ། ཨ་མཆོག་གོ་གི་རེད་པས། གོ་གི་མ་རེད་ཨ་མཆོག་ཨ་མཆོག་གོ་གི་འདུག་པས། ཁ་གི་གྲག་མི་ཤེས་ཨ་མཆོག་གོ་མ་གོ་ཤ་ཚ། ཁྱོ་རོ་མོ་ཁྱོ་ཆ་ཉོ་གི་རེད། རང་ག་རེ་གོ་གི་ཡོད་ཅིག་བདམས་དང་དེ་འདྲ་བྱས། ཤ་ཚ་ལྐུགས་པ་དེ་ཚོ་དངོས་གནས་ཡིན་ད་ཨ། དེ་མིན་དུ་མི་གང་བྱུང་མང་བྱུང་། རྐང་པ་ཡོད་ལག་པ་ཡོད་ཁ་གྲག་ཡ་ཡོད་པ་རྣ་མཆོག་གོ་ཡ་ཡོད་པ་རང་རང་སོ་སོ་དཀའ་ལས་རྒྱག་དགོས་ར་ཨ། དངུལ་ཁྱི་སི་ཁ་གོ་བ་རེད། རང་ག་རེ་བདམས་དགོས་ནི་བདམས་ཨ། གོང་ཚད་རང་ཆེ་མ་བཏགས་ཀྱི། གོ་གི་མ་རེད་ཟེར་ངས་ཨང་ལབ་གི་འདུག་རེད་མ་རེད་གྲོགས་པོ་ཚོ་དངོས་གནས་ཡིན་ད། ད་ཁ་གྲག་ཡ་མེད་པ་རྣ་མཆོག་མེད་པ་འགྲིག་གི་རེད་འགྲིག་གི་རེད། ད་ག་རེ་དགོས་ཡོད། དེ་他不会说话兄弟们，耳朵听不懂啥他。再学嘛，再学嘛，给他学嘛。 དེ་དགོས་དེ། དེ་དགོས་དེ། ནང་ཇ། ནང་ཇ་དགོས་ཁོ་ཡི་ས་རེད། 兄弟们关注点一下啊，关注关注关注， དོ་ཁུར་བཏབ་དུ་དོ་ཁུར། 今天晚上梅纳嘎演艺中心上，梅纳嘎གི་གླུ་གར་ཁང་ནས་ཕེབས་ཤོག་ས་ཨ་རོ་བོད་པ་ཀུང་སི་ཆིང་ཁི་ས་兄弟们。 དོ་དགོང་ཁྱེད་ཚོ་མེ་ན་ཀ་ནང་མ་ནང་ཤོག་ཨ། དེ་སུ་དགོས་པས། ཨ་རོ་བོད་པ་ཚོ་གི་ཆིང་ཁི་རེད་ཨ། དངུལ་ཁྱི་གི་མ་རེད་ཨ། ཁ་ཁྱི་གི་འཇོན་པོ་ཚོ། དངུལ་སྤྲད་ཟེར་གི་པས་ད་འདྲ་སོང་བས་དེ་ཤོག་ད། དེ་ཤོག་ཨ་ན་ཕ་སོང་། སྐད་ཅོར་རྒྱོབ། དེ་ག་ཚད་རེད། 550ཟེར་གི་པས་དེ་ལ། ཡང་དེ་ཉོ་གི་པས། ཤོག་རམ་པོ་ཆུ་ཡ། ད་ནི། ད་ག་ལེ་ཆོག་ཁོ། དང་པོ་མོ་བདམས་ཅིག་དང་། ཁྱོད་དངུལ་དགོས་རྫོང་ནོ་མི་དང་ཨ་ར་ཀྱ་རེད་དེ་ཀྱ་རེད་ག་དེ་ག་རེད། དེ་སྒོར་མོ་ག་ཚད་རེད། 50རེད་ཨ། ཡ་དེ་ག་ཚད་རེད། དེ་150། 200རེད་སོང་ཨ། དེ་ག་ཚད་རེད། 500རེད་བ། 500 ད་དེ་ཡ་གོང་ཆེ་ཡ་ཉོས་ཡ་དེ་རང་ཉོ་དགོས་ཡ་དེ་ཉོ་དགོས། ཡ་སྒོར་མོ་ག་ཚད་རེད་སོང་། 多少钱了兄弟们？700 700ར། འདི་ག་ཚད་རེད། འདི་ག་རེ་རེད། 850། 850། ཨ། དགུ་རེད་པས། དེ་850། 850རེད། ཡ་850། ཡ། དེ་ག་ཚད་རེད། 50། 50། 900རེད་སོང་ཨ། ཡ་གཅིག་གཅིག་སྟོང་གཅིག་འཁོར་ཁྱོད་ཚོང་རྒྱབ་སྐྱོར་ཡིན་ཨོ། ཤ་གི། དངུལ་དགོས་ཡོད་པས། དངུལ་དགོས་ཡོད་པས། ཆ་སི། དངུལ་དགོས། རང་དངུལ་ཡོད་པས་ཁོ། ཤན་ཅིན་ཡོད་པས། ཤན་ཅིན་སྒོར་མོ་1000སྤྲད་དང་ང་། ངས་ཧོང་པོ་ཕར་སོང་2000ཕར་སོག་ཞིག་ཁོ། དེ་ཁ་གྲག་ཡ་མེད་པ་དང་རྣ་མཆོག་གོ་ཡ་མེད་པ་དབང་པོ་སྐྱོན་ཅན་ནི་ཤ་ཚ་ཨ་གྲོགས་པོ་ཚོ། ངས་ཅ་ལག་སྒོར་མོ་1000གི་ཉོས་ཡོད་ཨ་ཧ་གོ་སོང་ཨ། སྒོར་མོ་དངོས་མ་དེ་ན་སྒོར་མོ་1000ཡོད་ཧ་གོ་སོང་ཨ། ཡ། སྒོར་མོ་1000ཡོད་ཨོ། ཡ་ཡ་ཡ། དེ་རང་པ་རང་ཡིན་ད། ཨོ། 关注点了吗兄弟们？ ལངས་སོ་ལངས། ཡ། ཨ་ནི་ཁ་ན་སོང་ཨ་ཕར། ཨ་ནི་ཕར་ཐི་ཀ་སོང་ཨ་ཕེབས་ན་ཕར་སོང་ཨ། ཡ་ཁོ་ཏེ་ཚེ་ཁྲོ་ཆུ་བཏང་ཐོན་འདྲ། ཡ་སོང་། ཡ། ཡ་ཨ་ན་ཕར་སོང་ཨ་ན་ཕར་སོང་ཨ། ཡ་ཡ་ཡ། ཤོག་ཨ་འཇོག་ཅི་ཡ། ཡ་ཕོ་གསར་གི་རྒྱུག་ང་སུ་རེད། པད་མ་ཆེ་རེད་སོ། ཡ། ང་ཅག་ཡིན་མི་རེད། ང་ཅག་ཡིན་མི་རེད། ཨ་རོ་བུ་བ་ཚོ་མོ་ཡ་ནི་སོང་། འཇོག་ཅི་ཤོག་ཕོ་གསར་གི་དེ་ཡ། ཡ། ཨ་ཉུ་ཆར་མ་ཡ། ཡ་ཨ་ཅེ་དགའ་དགའ་མ། འདྲེ་ཚུད་དོ་ཨ། ཡ་ཡ་ཡ་ཕོ་གསར་གི་དེ་ཡ། ཤོག་ཨ། ཡ་ཁ་ཤོག་ཨ་ཁ་ཤོག་ཨ། དེ་ན་ཨ་མ་འཛུལ་ཨ། ཨ་ན་ཕ་ཐི་ཀ་སོང་ཨ། ཡ་ཡ་ཡ། ང་མེད་ས་ཚོ་རེད། ཆ་ཡི་མི་རེད་ང་། ཚོང་ཆེ་རྒྱ་རེད། སྤྲད་ད་སྤྲད་ད་སྤྲད་ད། ཡ་ཡ་ཡ་ཡ། ཡ་ཡ་ཡ། མགྱོགས་སེ་བྱས། 兄弟们关注点一下啊，关注加一倍。ག་ན་སུ་གཏོང་ར། 手机壳没。 手机壳没弄，ཁོ་རྫས་དང་ག་ན། ཡ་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 ཁོ། ཁྱོད་སྤྲོ་ལངས་ཀྱི་གསར་དུ་མི་ཤེས། བ་རྒྱ་ས་ཡ་ནི་མགྱོགས་ནི་མགྱོགས་ནི། 关注加油。 རྩེད་མོ་རྫོགས་ནི་ར། ཡ་ཤོག་ཤོག་ཤོག་ཡ་ཡ། ཡ་ཡི་དོ་ཆོག་ཆོག་ཆག་ས་ད་ནི། ཡ་ཤོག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  在运输指导线啊，兄弟们。 ཡ་ཡ། ཡ་ཤ་གི་ཚེ་རིང་གི། ང་སུ་རེད། ཨ། མ་ཚོ་ཆ་ཚོ་ད་ཆུ་ལ། ཨོ་ལགས་སོ་བཀའ་དྲིན་ཆེ། ཡ་ཁྲེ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 ། དགའ་ཤོག་གི་མ་ཆུ་རྐྱང་གི། ཁྱོད་ཅི་མེད། ང་ལམ་ཤེས་རེད། ཨ། ལམ་ཤེས་རེད། ལམ་ཤེས་མ། ད་རེས་ཁྱོད་ང་ངོ་ཤེས་ང་སུ་རེད། པད་མ་དབང་ཆེན། 关注加油。 ཡོད་ཡོད། ཡོད། ག་ན་ཁྱོད་ལག་པ་ལག་ཤ་པ་ཕེར་ག་ན། དེ་འགི་ཡ་སྐད་འགི་ཡ་རེད། ང་ཨ་ལ་པ་ལ། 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 སིང་གི་གོང་ག་ཡོད། གོང་ག་ཡོད། ལ། སིང་གི་ཁྱེད་ག་རབ་ག་ས་པོ་ག་སོང་། ཁོ་སེང་གེ་དེ་ཚ་ཁ་ཤོར་ངས་ཨ་ཡེར་སེང་གེར་གོང་བྲིས་ནོ་དེ་རེད། བཀའ་དྲིན་ཆེ། ཉི་མ་ལྷ་ས། ད་ཁྱེད་ཚོ་གི་ནི་རེད། ང་ཚོ་འབྲི་སྟོད་རྫོང་གི་གྲོང་ཁྱེར་དགའ་མོ་མ་རེད། ད་གཙང་འདྲ་བའི་འདི་མོ་ཁོ་གི་རེད་ཡ། དེ་ཡིན་དུས་དེ་ནས་ང་ཚོ་ཨ་རོ་བུ་པ་ཚང་གི་དེ་རིང་འབྲི་སྟོད་རྫོང་ལ་སླེབས་ཡོང་དུས། དེ་ནས་གིས་རྒྱག་མཁན་ལ་གསེར་གི་ཞིག་ཡོད་ཨ། ཡ་ཨ་ཞིག་དགའ་དགའ་མ། ཙི་གེ་ཚ་ཁྲིབ་ཁྲམ་ཅིག་ཤོག་ཉི་མ་ལྷ་ས། སེང་གེ་ཁོང་ཉོ་དེ་ང་། ཤོང་ནོ་ནི་ལ་ཅི་ཤོང་མི་ད་ཅ་བའི་ཨ། གི་ཡ་གོང་ས་ལ་ཅི་རིང་མི་ད་ཆོག་ཡའོ་དེ་ཕ་ཕའི་དོ། ཨའོ་ཁྱི་བོ་མ། ངས་དེ་ཁ་ཀོ་མ་ཡོང་གི་ཡ་ཐོག་མི་སུ་ལ་ཅི། ཡའོ། ཨེ་ངས་འཇིགས་པོ་རེད་འདུག་བས་ཁྱེད་ལྟོས་དང་ཤ་ཉེ་སོ། གསེར་རེད་ད་གསེར། ཁྱོད་དངུལ་རྒྱས་དགོས་ན་རྒྱས་ཆོག་རེད་ཨོ་ར་ཨོ་ཧོ། ཨོ་ཡ། ཚེ་རིང་གི་མ་ཡ། བཀྲ་ཤིས་བདེ་ལེགས་ཨོ། ད་ཁྱེད་ཀྱི་དཀའ་ལས་ཆེ་རེད། ཨོ་ཡ། ཡ་ཁ་ཤོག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 ་ལང་སི་ཡོ་ནོར་22མ་གཏོགས་མེད་པས། དེ་འབྲོག་པ་ཟེར་ནོར་ཁ་ཁེ་མི་འདུག་བ། ངས་ནོར་ཁ་ཤས་ཤིག་ཉོ་ཅིག་རང་སྤྲད་ཡོང་ག་རང་མིང་ག་རེ་ཟེར་གི་ཡོད། མིག་དམར་སྒྲོལ། མིག་དམར་སྒྲོལ་མ། ཨ་ཙི་མིང་ཡག་པོ་རེད། དེ། སྤུ་གུ་ག་ཚོད་ཡོད། སྤུ་གུ་གསུམ། སྤུ་གུ་གསུམ། སྤུ་གུ་ཆེ་བ་ལོ་ག་ཚོད་ཡོད། སྤུ་གུ། 13། ལོ་13། ཨོ་ཡ་རང་སྐྱོ་མིན་ག་རེ་ཟེར་དགོས་རེད། ག་རེ་ཟེར། སྐྱོ་མེད། སྐྱོ་ག་པར་ཕྱིན་སོང་། བུད་སོང་རེད། ཁ་བྱེད་བྱ་བས། ཨ་ཁྱོད་ར་མ། ཕ་ཡུལ་ག་ནས་རེད་རང་སྐྱོ། གཞིས་ཀ་རྩེ། གཞིས་ཀ་རྩེ་བ་སྐྱོ་རེད་པས། ཁ་བྱེད་ཚར་བ་རེད་པས། སྤུ་གུ་གསུམ་ཀ་ཕ་གཅིག་པ་རེད་པས། ཆ་རེད། ཡ་ཡ་ཡ་ད། ད་རང་ཤ་ཚ་ཨོ་ཤ་ཚ་ངས་དེ་འདྲ་བྱེད་ཡ། དེ་འདྲ་བྱེད་ཡ་དེ། ཇ་མཁོ་སྤྲོད་བྱེད་ཀྱི་ཤོག་ཨོ་ཡ། དེ་རང་ག་རེ་ཉོ་དགོས་ཅིག་ལབ་ད། ཁྱད་མེད། ཁྱད་མེད་ཟེར་ལབ་མ་གཏོགས་ཡག་པོ་ལ། འཇོག་ཅི། ཁྱད་མེད་ག་ན་གསར་བཟོ་འགྲོ་ཡིན། རྒྱ་མིའི་གསར་བཟོ་ནང་མི་ལྔ་ཁ་བཟོ་ཁོ་རེ། རྒྱ་མིའི་གསར་བཟོ་འགྲོ་ཡིན། ནང་ལ་ཨམ་པོ་རྐྱང་ཞིག་ཚིག་རྒན་གོག་ཚིག་སྤུ་གུ་གསུམ་པོ། སྤུ་གུ་གསུམ། གང་གི་མང་པོ་ཡོད་པས། ད་སྙིང་རྗེ་ཡ། དེ་རིང་ཨམ་པོ་རྐྱང་ཞིག་ཚིག་དེ་རིང་དྲག་ཤི་ང་རུ་རེད། ད་ཅུང་བ་མ་ཨོ། མི་སྲིད་ནི་ད་སྤྱི་ཚོགས་ཁ་ལ་བསྡད་ཡ་ན་དེ་ཤི་པོ་ཡིན་ཐང་ཤ་དགོས་རེད། ཤི་ཚར་ནི་ཤི་ཚར་བར་བ་ཨོ། ཟ་ཡང་འཐུང་ཡ་ན་ད་ད་ཉེ་གི་རེད། དེ་དེ་འདྲ་བྱས་ཇ་ཅིག་གིས་འབྲས་ལྷག་ནོ་བས་དེ་འབྲས་དུ་བ། འབྲས་ཅིག་སྤྲད། འབྲས་ཅིག་བྱས་ཇ་ཅིག་སྤྲད་ཀ་ཐོར་བ་དེ། ད་དེ་འདྲ་བྱས་ངས་ག་རེ་སྤྲད་ཟེར་དེ་སྤྲད་ཨ། འབྲས་ཅིག་སྤྲད་ཧ་གོ་སོང་ཨ། འབྲས་ཅིག་སྤྲད། འབྲས་ཅིག་ཇ་ཅིག་ཡོད་ཨ། དེ། འབྲས་ཅིག་དང་ཇ་ཅིག་ཧ་གོ་སོང་ཨ། དེ་ཀ་ཐོག་ཅིག་སྤྲད་དང་། ཀ་ཐོག་ཅིག་སྤྲད་དང་། ཀ་ཐོག་ཅིག་སྤྲད་དང་། ད་དུང་དངུལ་སྤྲད་དགོས་རེད་པས་གྲོགས་པོ་ཚོ། ཨ་ཕྱི་དུས། ད་ཁོ་ཚོས་ང་ག་རེ་སྤྲད་ཟེར་དེ་མ་སྤྲད་ན་རང་སྤྲད་རེད་པས། ཀ་ཐོག་ཟེར་ཀ་ཐོག་ཀ་ཐོག་ཟེར། ནོར་ཐབས་ཆག་ཡོད་ཀྱི་རེད་པ། ནོར་ཐབས་ཆག་ཡོད་ཀྱི་རེད་པ། ཀ་ཐོག་སྤྲད་དང་ཟ་མ་ཟ་དགོས་རེད་པ། ཡ་ཀ་ཐོག་ཅིག་སྤྲད་དང་། དངུལ་ག་ཚད་སྤྲད་དགོས་ཁྱེད་ཚོ་ལབ་དང་ཉི་མ་ཤོར་མ་བྱུང་ནི་མ། ཁྱེད་ཚོ་བཀའ་འགྲོ་བྱས་ཟིན་ན་བྱེད་ཀྱི་མི་འདུག་ང་གཅིག་སྤྲད་མེད་སྤྲད་ཟེར་ག་རེ་བྱེད་དགོས་རེད་ད། ཀ་ཐོག་མེད་པས། ཀ་ཐོག་མེད་པས་ཀ་ཐོག་ཐུག་པ། ཐུག་པ་ཀི་ཅི་མེད་པས་ཀི་ཅི་མེད་པས། ཡ་དེ་ན་ཅི་ཨ་ངས་རང་། ད་ག་རེ་སྤྲད་གི་ནོ་ཟེར་ན་གན་ཅི་ད་ཨ་ངས། སྒོར་མོ་སྤྲད་སྒོར་མོ་སྤྲད་སྒོར་མོ་སྤྲད་ཡང་ཁྱེད་ཚོ་ང་དངུལ་སྤྲད་ད། གཅིག་སྤྲད་མེད་སྤྲད་ཟེར་ག་རེ་ཟེར་དགོས་རེད། ཁྱེད་ཚོ་ང་སྤྲད་ད། རྩེད་མོ་ཡིན་ད་བཤད་བཤད་བྱུང་དེ་མ་ཨ། ཁ་ཡང་ཤོག་ད་ཉི་མ་སྐྱེ་བོ་དེང་གི་关注就可以了啊。你们说给1000块是不是？好，没问题啊。སྒོར་མོ་1000་ཡིན་པས་ང་现金སྤྲད་ད། 现金现金有老板。 ལེའུ་མ་ཤོག་ཁ་ཡང་ཤོག་ད་བེ་ཁ་ཡང་ཤོག་ལེའུ་བྱུང་དེ་མ་ཨོ། ཡ་ཀ་ཐོག་ཡ་ཀ་ཐོག་ཁྱེད་སྤྲད་ད། གྲོ་འདུག་བས་གྲོ། གྲོ། གྲོ་མི་འདུག་ད། གྲོ་འདུག་འདུག་མི་འདུག་གྲོ་མི་འདུག་ཁྱོད་རང་1000་སྤྲད་2000་སྤྲད་3000་སྤྲད་ད་ག་ཚད་སྤྲད་དགོས་རེད་ཁྱེད་ཚོ་ལབ་ད། ཁྱེད་ཚོ་关注ནི་བྱེད་ཀྱི་མི་འདུག་ཞེས་མ་ཡེ་ཤ་ཤོང་ནི་མ་79块钱六桶啊，每一桶是4斤装的。哦。 ཁྱེད་ཚོ་关注བྱས་པས་关注བྱས་ཡིན་ན་公屏ཁ་ཀྲོ་ཀྲོ་ཀྲོ་རྒྱབ་ད། 我知道我看是谁给我点了关注。ང་སྒོར་མོ་1000་ཡ་ད་现金。 现金སྒོར་མོ་1000་ཡ། 早就点关注了是不是？ 11月最后一班单。 11月最后一班单啊，兄弟们。 ཡང་3000་སྤྲད་ཟེར་གི་འདུག་ཇོ་རི་མོ་ཁོ་ཚོས། དངུལ་ག་ཚད་དགོས་ཡོད་རང་གཅིག་ལབ་ད། ག་ཚད་བསྟན་ནི་རེད་ད། ག་ཚད་བསྟན་ནི་རེད་འདུག་བས། ཨོ་ཡ། ག་ཚད་འདུག་དེ། 400་རེད་འདུག་བས། གཅིག་དངུལ་ག་ཚད་སྤྲད་ཟེར་རོ་ཡ་རང་ཚོས་ཨ། 兄弟们，你们说多少钱啊？ གཅིག་གཉིས་གསུམ་བཞི་ལྔ། དྲུག་བདུན། བརྒྱད། དགུ། 10། 我还是比较听你们的话啊，ད་ཡོད་པས། ཡ་1500་སྤྲད་ཟེར་གི་འདུག་ད་དུང་500་ཡ་ད་ང་ལ། ངས་红包ཕར་ཟོས་ཡོང་། ད་1500་སྤྲད་ན་འགྲིག་འདུག་མ་རེད་པས་兄弟们，是不是？ གར་བྱེད་ག་ཡོང་མ་རང་། ཡ། ད་དེ་སྤུ་གུ་དེ་རེད་ཡ། རང་གི་མི་གཅིག་ཡིན་ལས་ཅིག་ཤོག་དེ་ཚུ། མི་ཆེ་ཡ་ཅིག་བུ་མོ་ཅིག་ལས་ཅིག་ཤོག་རང་ཁྲིད་རེད་བ། རང་ལ་ཡ་སུ་ཁྲིད་མཁན་གཅིག་ཁྲིད་ཤོག་རང་གི། 关注点了吗，兄弟们？ དེ་ཤི་ཡས་དེ་མ་ཤ་ད་ཅིར་ཁོ། ཡང་2000་སྤྲད་ཟེར་གི་འདུག་ཡ། ཇོ་རམ་1000་སྤྲད་ད་ང་། ཡ་ད་ཁྱེད་ཚོ་2000་སྤྲད་ཟེར་ད་ངས་སྤྲད་ཡོང་ཡ། ད་མི་འདུག་ཡ་ཁྱེད་དེ་ཨོ། ད་སེམས་པ་སྐྱིད་པོ་རུ་བྱུང་སོང་ཨེ། ད་ཀྱང་ཡག་ཤོས། མི་ཟེར་བ་དེ་མི་སྤྱི་ཚོགས་ཁ་ལ་སླེབས་ཚར་རེད་བ། སྤྱི་ཚོགས་ཟེར་ན་དཀར་པོ་ནག་པོ་ག་ས་ག་ར་ཡོད་རེད་ཨོ། དེ་ཉང་གི་རེད་ཅུང་འོ་མ་ཨོ། མི་ཟེར་བ་དེ་མ་ཤི་ཚར་ནས་དེ་སྐྱིད་པོ་ཡིན་ན་ཤ་དགོས་རེད་ད། ནོར་20་ནས་ཁྲི་20་རེད་བ། ང་ནོར་གཅིག་ཀྱང་མེད་ཡ། ཅུང་འོ་མ་ཨོ། 没的事哎呦，是不是嘛，兄弟们？对，都不容易，我也其实挺不容易的，兄弟们，真的。ང་ཀྲ་མོ་ཉང་གི་འདུག་བ་ད། 你看一下，我差不多就是从9月18号到现在，你看基本上没有休息一个月，然后前面也是这样的工作，兄弟们。每天在，不是在路上，就是在路上，不是在路上，就是路上，兄弟们哦。其实粉丝灯牌亮不动啊了。ཡ། ད་དངུལ་སྤྲད་ཡོད་ད། ད་ཕྱིན་ཁྱེད་ཀྱིས། ཨོ། ཡ་ད་སུ་ཡིན་ཤོག་ད། སྤུ་གུ་དེ་ག་ཕྱིན་སོང་། རོགས་པ་སྐད་གཏོང་སོང་སོང་ངས། ངས་དེ་ཚོ་ཕར་བླུགས་ཡ་ཡོང་ཉ། ཅ་ལག་ཚང་མ་ངོ་ཤེས་ཀྱི་ཡོད་ན་ཤོག་ཨ། ཅུང་འོ་མ་ཨོ། གན་ལ་ཡ་ཡོད་པས། གན་ལ་ཡ་མེད་པས། ནོ་ཉི། ག་འདུག་ར་འདུག་ནོ། 我们坐这里吧。ཡ་དེ་དེ་ན། ཁྲ་མི་ཁ་ཤོ་ཨ། ཁྱོད་ཅ་ལག་ཚང་མ་ངོ་ཤེས་ནི་གསེར་སྤྲད་ཨ། ཨ་རུ་དེ། ཁོ་པ་ཚོ་ཡིན། ཚང་མ་ངོ་ཤེས་རེད་སོ། ཡ་ཡ། སེ་ཨེ་འདྲ་ཁེ་ད་ང་དྲ་རེད་ད་ལེ། ང་དྲ་རེད་ལ་སྒོར་མོ་5000་ཟེར་མ་ཟེར་རེད་ད་ལ་འདུག་ཨ་མ་ད། རེད་ད། ཁྱོད་ཕ་ཡུལ་ག་ནས་རེད། ཕ་ཡུལ་འབྲི་སྟོད། འབྲི་སྟོད། ལོ་ད་ཡེ། ལོ་26། དེ་ནས། དེ་ནས་ཕོ་གསར། མནའ་མ་བཞག་ཡོད་འཁྱམ་ལ། མནའ་མ་བཞག་ཡོད། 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 ནང་བཞག་ལེ་མནའ་མ། མནའ་མ་ཕ་ཡུལ་ག་ནས་རེད། ཕ་ཡུལ་འབྲི་སྟོད་ནས་རེད། འབྲི་སྟོད་རེད་སོ། 我们在这个兄弟们，玉树州治多县，治多县，兄弟们。ལ་ད་སྐད་ཆ་དྲིས་རེ་ཁོ། ཚ་སོང་འདུག་ན་ཡ་ཤ་མ། དེ་ཆ་ཚོ་རེད་ཨ། ས་ལེ་ད་ཚོ་རེད་སོ། ད་ང་ཨེ་ཧོ། ས་ལེ་ད་རེད་ལེ་ཨ་ར། མཐོང་མྱོང་། མཐོང་མྱོང་། ཡ་ཡ་ཡ། ཡ་ར་ཕ་ཤོ་བ། མ་ཚ་སེ་མ། འདར་ཆ་ཚོ་རེད། བུ་ཆུང་གི་ལིང་ཏུ་རེད། ལིང་ཏུ། ད་རུང་གོ་སྐབས་བཙལ་ཡོད་དེ་ཤ་ཉེ། བུ་ཆུང་གི་པོ་རེད། ལིང་ཏུ་རེད། ལིང་ཏུ་རེད། ལིང་ཏུ་རེད་སོ། ལིང་ཏུ་རེད། 这是不是领导，兄弟们？是不是领导？ ཡ་ཤ་ཉེ་སི་སི་ཁྱེད་གཉིས་འབྲེལ་བ་མི་ད་དེ་རེད། ལ། དེ་ལ་ཆིང་ཁ་ཕོ་བོ་ཕི་ཚོ་རེད་ད་ཤེས་ཅིག་ཡེ་སུ། སེང་གེ་མཆོག་ལ་ར་ལ་མི། ཨ་མི་ཀྲུན་སི་གར་སི་གོར་ད་པོ་ངས་རང་ཅེ་གི་ཅ་ཁྲི་ད། ཡ་ཨ་མ་ཀྲུན་སི་གར་སི་གོར་རེད། ཨ་མ་ཀྲུན་སི་དོན་དག་ག་རེ་རེད། ཡ་ཤོག་ཤོག་མགྱོགས་སི་མ་བྱས་ན་ཡ་མ་བཞིན་ད་ཡོང་གོ་ར་ད། ཀི་ཅི་ཀི་ཅི། ཕ་གཅིག་འདུག་ཕུ་ར་མི་འདུག་བས། དོ་དོ། ཡ་ཡ་དེ་ག་རེ་རེད། གོ་རེ་རེད། ཧིན་གོ་ཧྲི་ཅི། ཝེ། དུ་རུ་ཅི་ར། གར་སི་གོ་རེད། ཨ་མ་ཀྲུན་སི་པ་དེ་ལ། ཆིང་ཁ་ཕོ་བོ་ཕི། ཨོ་ཡ་ཤི་ཆ་ཅི་ད་དེ། དེ་གར་སི་གོ་རེད། ཤི་མེད། ཤི་མེད། དེ་ཤི་མེད། ཧིན་གོ་ཧྲི་ཅི། ཧྲུའུ་ཅི་རེད་ད་དེ་རེད། ཧྲུའུ་ཅི་སྤྲད་གོ་རེད་ད། དེ་ག་རེ་རེད་འདུག་ལིང་ཏུ་ལིང་ཏུ། ཅའོ་ཀྲི་ཡེ། ཅང་པོ་ཞི་བ་ཅའོ་ཀྲི། དེ་你们点关注嘛，等一下我给你们送嘛，手机都不是说啊，兄弟们。 དེ་ན་སྟོང་དུ་དར་ཤི་ནུ་ཡ་ཆུ་བུ་ཆུང་མགོ་པོ་ཚོ་ཆོག་རུང་། 上次就看了是不是？ ཕ་རྒན་མཉམ་པོ་ད་ལྟ་ལས་ཀ་ཆ་ལས་ཧོ། ད་སེ་ཕ་རྒན་མཉམ་གཟི་ཚོང་རྒྱག་ལེ། ཕ་རྒན་མཉམ་པོ་གཟི་ཚོང་རྒྱག་ལེ། པ་ང་པོ་རེད་ལ་ཚོང་ཨ་ཙེ་ཙེ་ང་ས་པོ་དགའ་ད་ལེ། ང་ངོ་ཤེས། པད་མ་དབང་ཆེན། པད་མ་དབང་ཆེན། པད་མ་དབང་ཆེན་མི་ཆ་རོགས་ད་ཁྲིད་ཡོང་རོ། ཡ་ཧར་ཏེ། ཡ་ལེ་ཡ་ལའོ་ཙེ་ཛུ་རུ་ཡ། སྤྱི་ཚོགས་མཛད་ཚར་ནས་མི་ཚང་མ་འགའ་ལི་ཐོན་མ་སྤྱི་ཚོགས་ཁ་ལ་མི་ཀ་ཀ་མ་མ་སི་སི་འོ་རེ་ལེ་ཨམ་རེ། ཡ་ཡ་ཤ་གི། དེ་ནས་ང་ཚོ་ཨ་རོ་བུ་པ་སང་གི་མཐོང་ཚད་ཐམས་ཅད་ངོ་ཤེས་ཆུ། ཡ་ཤེས། ག་གི་ངོ་ཤེས། ལིང་ཏུ། ལིང་ཏུ་ཚོ་འདུག་ཆོག་ད། ལིང་ཏུ་འདུག་སྔོན་པོ། སྔོན་པོ་ར་ཡ་ག་ནོ་ཐེའུ་ཅ་ལ་ཐི་ཤ་གིན་ད་ཆོག་སྐབས་ལས་ཆེ་དེ་ལེ། ཨ་རི་ད་ནོ་ལིང་ཏུ། དེ་མ། རི་མི་ད་སོ། དེ་ཆེ་རེད་དེ། དེ་ཕོ་ཕོ་ཆེ། ཨ་རི་ད་ནོ། དེ་རི་ལིང་ཏུ། ལིང་ཏུ་ཚོ་རི་ད་སོ། རྒྱ་ཆ་ཆ་ནོ་བ་མི་སོ། ཁྱོད་ཚོ་མཐོང་མྱོང་ར། ཤེས་ནོ་མྱོང་། ཨ་ར་མཐོང་དུ་མི་སོ། མཐོང་ལ་མི། ཨ་ར་མི་མཐོང་མི་ཡག་རེད་ཆུ་ཆང་ཅི་ཡ། ཨ་ར་མི་མཐོང་མི་ཡག་རེད་མི་རེད། ཨ་ར་མཐོང་ལ་མ་ལྷ་ང་ཨ་ར་བཙོང་མི་རེད་དེ་ངས་ཨ་ར་མ་མཐོང་མི་སྲིད་མཐོང་འཛོལ་མེད་ལང་ཆི། ཨང་སྤྱི་ཚོགས་ཁ་ལ་ཨ་ར་བཙོང་དེ་སྒོ་ནི་ད་མ་བཙོང་རང་བཙོང་རེད་དོ། ངས་མ་བཙོང་དེ་བཙོང་ནི་དོ། ཨ་ར་མ་མཐོང་འཛོལ་ངས། ཡ་ཁ་པར་ཚད་ཁ་ཞུགས། ཉིན་མོ་ལྷ་ས། ཁ་པར་ལྟ་རེད་དེ་སྒོར་མོ། 1299། 1299་ཁ་པར་རེད་ཨོ། ཚོང་ལས་ཀྱི་ལས་ཀ་ཡག་པོ་ལས་དགོས་རེད་ཨོ། གཟི་ཚོང་རྒྱག་མ་ཡིན་ན། ཚོང་ཆ་རྒྱག་མ་ཡིན་ན་ཨོ། ཚོང་རྒྱག་ཚོ་རེད་ལེ། ཁེ་ལས་ཡོང་ནི་རེད། ཕམ་ནི་ཡོང་ནི་རེད། མི་གི་ཡག་པོ་རེད་ཚོ་རེད། སྡུག་པོ་རེད་ཚོ་རེད། དོན་དག་ཡོད་མ། མི་ལ་རྫུན་བཟོ་མི་འདུག་མགོ་སྐོར་མི་འདུག་ང་གི་ཁོ་ལམ་དཀར་པོ་ལས་ཀ་ལས་ན་འགྲོ་རྒྱུ་ཡིན་ན་ཚོང་ཕོག་རྒྱུ་ལ་རེད་ཨོ། ཨོ་ཡ། ཕ་མཉམ་པོའི་ཚོང་ཡག་པོ་རྒྱག་ཧ། ཕ་ཕོ་ས་ཚ་ཚར་ང་གི་བསམ་བློ་གཏོང་དགོས་ལ་རེད་ཨོ། ཁྱེད་རྫོགས་རྒྱུ་ཡོད། རྫོགས་མེད་ད། ད་ཁྱེད་རྫོགས་འདུག་གི་མི་སོང་། ཡ་ད་ཁ་པར་ཁ་རྒྱག་ཆུ་ཡན་དར་ཤིག་རྒྱག་རོགས། ཡ་ཆུ་ཡན་དར་ཤིག་རྒྱག་ཡ་ཁོ་ཤུགས། ཉི་མ་ལྷ་ས་ཤི་རི་རི་ཆོར་དོ། ཡ། ད་ཇོ་འཁོར། ཡ་ངས་རྫོང་ཤ་ཉི་ཚ། ཡ་ཕུ་ནེ་ཆོ་ཕུ་ནེ་ཆོ། ཕུ་ནེ་ཆོ། ཕུ་ནེ་ཆོ་བ་དུ་དེ་ཚུ་དུ་དེ། ད་མ་ད་ད་དེ་ཅིར་ག་ག་ཐམས་ཅད་ད་ད་དེ། ཡ་ངའི་ལག་ལ་བཟུང་བའི་དར་དཀར་འདི། ད་དུང་མེ་ལ་མ་བསྒྲིབས་ཏེ་མེ་དར་མེ་རུ་ཁ་སྤྲོད་ཡོད། དབང་ཐང་མེ་དང་འབར་བའི་རྟགས། དམ་ཐག་ཆོས་ལ་མ་བསྒྲིབས་ཏེ་ཆོས་དར་སེར་ཉ་ཁ་སྤྲོད་ཡོད། མི་རྒྱུད་ཆོས་ལས་རིང་བའི་རྟགས། ད་དེ་རིང་བུ་ཁྱོད་ཀྱི་ལག་ལ་ཁ་པར་འདི་བཟུང་ནས་ལབ་སྟེ། ད་མི་ཕོ་འདྲ་གཉིས་ཐུག་ས་ནས་མགོ་མོ་ཀ་ཀན་གྱི་མཐོ་དགོས། མཐོ་ནས་མཐོ་ཡུན་རིང་དགོས། ཉི་ཟླ་གཉིས་ལ་འདྲེན་དགོས། ད་བུ་མོ་དཀར་བརྒྱུད་ནས་དབང་འཕེན་དེ་མཐོ་དགོས། སྐས་འཁོར་སམ་བརྒྱུད་ནས་གླིང་བཞི་དེ་བསྐོར་དགོས། ཨོ་ཡ་ཀི་ཀི་སོ་སོ་ལྷ་རྒྱལ་ལོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། ཡ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཆེབས་བཞི་བལ་ལ་ཧ་ལ་ཞིག་རྒྱབ་ཕ་ཡོ། ཕ་རུ་རོགས་ཆེབས་བཞི་ཡོ། ཡོ་ཡོ། བལ་ལ་ཧ་ལ་ཞིག་རྒྱབ་ཡ། ཆེབས་བཞི་ཡོ། ཡོ་བལ་ལ་ཧ་ལ་ཞིག་ཨ་རོགས་གཏོང་གི་དེ་རེད། རེད་རེད། ཨོ་ཡ་ཁྱེད་གཉིས་རེད། ཁྱེད་སོང་ཕ་ལ་ཁྱོད་ཁྱེད་གཉིས་ཀྱང་ད་ད་རེད་རྒྱབ། ཡ་ཤ་གི་ཤུག་ཉི་མ་ལ་ས། ཞག་ལ་ཕ་སོང་མ་དེ་ཁ་ལ་ལན་ཆི་མི། ཞག་ལ་ཕ་སོང་ར་ཞིག་དེ་ངས་འབྲེལ་བ་བཟོ་ནི་རོ། ཁ་ལངས་ཚེ་ལན་ཆི་འོ་མ་དེ་ཨ། ཡ། ཁྱེད་ཀྱི་ཞག་ལ་ཕ་སོང་མི་ཚེ། ཨ་ཉོ་གི་ཞག་ལ་ཕ་སོང་མི་ཚེ་ལན་ཆི་འོ་མ་དེ་ཨ། ཁོར་ཆོས། ཕ་ཕང་ཚེ། གཞན་དེ་མི་འགྲོ་གཞན་དེ། གཞན་དེ་འགྲོ། ཁ་ལ་མ་གཏོང་ཁོ་ཁ་ལ་མ་གཏོང་ཨ། ཁ་ལ་མ་གཏོང་ཨ། ཚང་མ་ཕུ་ཕབ། ཉི་མ་ལྷ་ས་ཡ། རེད་རེད་རེད། རེད་རེད་རེད། ཨ་ཉོ་ལ་ཆེན་འཇག་མ་ཅི་ཨ་བོ་ཆོག་ཡོང་ད་མ་ཨ་ཉོ་ལ་ཆེན་འདང་མ་ཅི་ཕ་ཕབ་ཛུ་ཨ། ཚང་མ་དེ། ཆུ་ཡན་ཆོག་ཚུ་ན་ཨ་ལོང་ཁོ་ཁེ་རམ་འཇག་ངི་ཕ་ཕབ་ཛུ་ད་མ་ནོ་ཆེ་གང་ད་ནོ་རེད། ད་ར་ཁ་པ་ད་བར་དེ་མིན་དེ། ཡག་པོ་ལབ་ད་གར་ཅིག་གོ་རེད། ཨ་རོ་པ་རོ། ཨ་རོ་པ་རོ། ཁྱེད་འདྲི་མི་ལ་པད་མ་རིན་ཆེན། ང་ཚོའི་ཀུང་སི་ཅ་ལག་ག་རེ་ཡོད་རེད། ལིང་དུ། བུ་ཆུང་བཀྲ་ཤིས། དེ་ནས་ལིང་ཀྲི་ལིང་ཐང་ཤིས་ཙང་ཧྲོ་ཁང་ཕི་ཅུ། ཨོ་ཡ་ཡ་ཡ། ལི་ཡ་ཁི། ཐོག་ཆེ། ང་ངོ་ཤེས་གི་བས། སུ་རེད། ཚེ་རིང་ནོར་བུ་རེད། ཚེ་རིང་ནོར་བུ། ཨོ། 一个字，绝。 མིང་གསར་པ་ཅིག་ཡང་བཏགས་འདུག་ང་ཚེ་རིང་ནོར་བུ་ཟེར་ཡ། ཐོག་ཆེ། ང་ངའི་མིང་ཞིག་མེད་པས་དེ་ཚུལ་ཁྲེལ་ད་ཡ། མིང་མ་ཤེས་ནི་ཡོད་མ་རེད་ད། ང་མིང་ག་རེ་ཟེར་དགོས་རེད། ཁོ་ཚོར་སྐད་ཆ་དྲིས་ད། ཁོ་ཚོར་སྐད་ཆ་དྲིས་ད། ག་རེ་བྱ། པད་མ་དེ་ཟི་ཁ་ཟ་ལེ། ག་རེ། པད་མ་དེ་ཟི་ཁ་ཟ། པད་མ་དབྱངས་སྐྱིད། ཁྱེད་ལ་གླ་ཆ་ག་ཚོད་ཡོད། སང་ཏུ་ཁ་དྲོ་ཡོད། རང་ཟླ་བ་གཅིག་ལ་གླ་ཆ་ག་ཚོད་ཡོད། སང་ཏུ་ཁ་དྲོ་ཡོད། སྒོར་མོ་3000། སང་ཏུ། སང་ཏུ། སྒོར་མོ་3000། དེ་རིང་རང་ལ་ང་ངོ་ཤེས་གི་བས། ངོ་ཤེས། ང་མིང་ག་རེ་ཟེར་དགོས་རེད། ཤེས་ཟིག་ལ་གི་ཅི་བི་ད་རྗེས་ཐུབ། རྗེས་ཚ་དོ་དྲ། ཉི་མ་ལྷ་ས། ཡག་པོ་བསམ་བློ་ཐོངས་ར་ང་མིང་ཁྱོད་ཚོ་རེད། ཆི་ཟེར་ར་ཅི་ཟེར་རྗེས་ཐུབ་ལ། ཆི་ཟེར་ར། པད་མ་དབང་ཆེན། པད་མ་དབང་ཆེན་ཚོ་མི་ཆེན་འགྲོ་ད། པད་མ་དབང་ཆུང་ཟེར། པད་མ་དབང་ཆེན། མི་བཟང་པོ་དང་མི་བཟང་། མི་རྫིག་པོ་ད། རྫིག་པོ་དང་། མི་སྐྱེ་ཡག་འདུག་བས། ཤོད་ནོ། དེ་རིང་རང་ག་རེ་དགོས་ཡོད། ཧྲུའུ་ཅི་ཅི་ནུ་ར་ལ། ཧྲུའུ་ཅི། ཧྲུའུ་ཅི་མེད་པས། ཧྲུའུ་ཅི་བཟང་པོ་མ་ནོ་ཡོད་ཡོད། ཧྲུའུ་ཅི་ལ་སྒོར་མོ་ག་ཚད་དགོས་རེད། ཀ་ཟ་ཅི་པར། ཅི་པར། སྒོར་མོ་ག་ཚད་ཧྲུའུ་ཅི་དགོས་ཡོད། ཀ་ཟ་ཡ་ན་ལེ་ལེ་ཟ་ཧེ། ཀ་ཟ་ཡ་ན་ཅི་པར། ཁྱེད་ཚོ་རེད། ད་དེ་འདྲ་བྱས་ཨ། ཁྱོད་ཟླ་བ་གཅིག་ལ་གླ་ཆ་3000་ཡོད་རེད་བ། ངས་ཁྱོད་ལ་ཟླ་བ་གཅིག་གི་གླ་ཆ་སྤྲད་གོ། སྒོར་མོ་3000། ད་ཁྱེད་ཚོ་དཀའ་ལས་ཆེན་པོ་རེད། ཉི་མ་རྟག་པར་ཞིག་གཙང་སྦྲ་བཟོ་དེ་འདྲ་བཟོ་འདུག་དེ་ཨོ། སྒོར་མོ་3000་ཧ་གོ་སོང་ངས། ཧ་གོ་གོ། ཧ་གོ། ཨོ་ཡ། དེ་ནས་དེ་འདྲ་གྱིས་ཨོ། ཨོ་ཡ། དེ་ཁྱོད་ཁ་པར་ཉོ་རྒྱུ་ནི་ཁ་པར་ཉོས། ཨོ། དེ་ཁྱོད་གི་ཅོ་ལ། འགི་ཡ་ཉོ་རྒྱུ་ནི་འགི་ཡ་ཉོས་ཨོ། ཡ་སྒོར་མོ་3000་སྤྲད་ད། ཁྱོད་ཟླ་བ་གཅིག་གི་གླ་ཆ་ངས་སྤྲད་ཡོང་ཨ། ཡ། བཀྲ་ཤིས་བདེ་ལེགས། དངུལ་སྨར་ཡོད་པས་ཁྱེད་ཚོ་ལ། དངུལ་སྨར་ཡོད་པས་སུ་ལ། དངུལ་སྨར་ཡོད་པས། དངུལ་སྨར་现金 ཡོད་མི་ཡོད། 我给你们扫红包 ཡོད་མི་ཡོད 现金。 手机 ཡོད་པས། 手机 ཡོད་པས། ཡ་སྒོར་མོ་3000ཕན་ཨ་ཡི་ལ། ཤ་ཚ་འོ། ཡ་འགྲོ་ཡིན་ད།